ག་རེ་ཟེར་རེད། མེ་དགྲ་ཕུ་དུས་ཙམ་པ་དེ་འབྲུ་ཡོད་པ་བྱས་ཞུས་ར་ཁ་སང་། མཁྱེན་སོང་ངས། འབྲུ་ཡོད་པ་བྱས་ལག་པའི་ནང་ལ། ལག་པའི་ནང་འབྲུ་ཡོད་པ་བྱས། ལག་པ་གཉིས་ཀའི་ལོགས་འབྲུ་ཡོད་པ་བྱས་བྱས་ད་བྱུང་ན། ཨ་ནི་བ་ཆུང་དང་། བཟང་དྲུག་དང་ཁ་ཆེ་ཤ་སྐམ་དེ་འདྲ་ཡོད་ན་དེ་འདྲས་ཀྱི། ད་དུ་བ་ཁ་ཆེ་ལོག་པ་བཤད། ཁ་ཆེ་ཤ་སྐམ་མ་དང་བཟང་དྲུག་དང་དེ་འདྲ་བ་ཆུང་དེ་འདྲ་ཡོད་ན་དེ་འདྲས་ཅིག་གི་སྦྱངས་བྱས་དཀར་ཡོལ་བྱུང་ན་ཏིང་བྱུང་ན་ཅིག་ནང་ལ་སྦྱངས། ཨ་ནི་ལག་པ་དེ་མཛུབ་གུ་དེ་རྩེ་ལ་བླངས། བྱུང་ན་ཐུགས་བྱུག་པ་རྒྱོབ། ས་གཞི་སྤོས་ཀྱིས་བྱུགས་ཤིང་གསུང་གི་འདུག་བ། ས་གཞི་དེ་ལ་ཕར་ཐུགས་སེ། མཐེ་བོང་དེ་དཀྱིལ་དེ་བཙུགས། ཨ་ནི་དེ་ཆུའི་དཀྱིལ་ལ་ཕ་གི་བཟང་དྲུག་དང་ཁ་ཆེ་ཤ་སྐམ་དེ་དཀྱིལ་ལ་སྦངས་ཏེ་བྱས་བྱས་ཨ་ནི་དེ་ཚུགས་ཚུགས་སྐོར་ར་ཞིག་ཐུགས་རྒྱབ། ཨ་ནི་དེ་ནས་སུ་ཐུགས་སུ་སྐོར་ར་ཞིག་རྒྱབ་ཆ་ཚང་ཐུགས་རྒྱབ། ཡང་མཐེ་བོང་དེ་ཕ་གི་བཟང་དྲུག་དེ་དེ་ཚོའི་དཀྱིལ་ལ་སྦངས། ཨ་ནི་མཛུབ་གུ་དེ་དཀྱིལ་དེ་བཙུགས་མཐེ་བོས་ཚུར་ཐུགས་སུ་སྐོར་བྱས། ཐུགས་བྱས་འགྲིག་པ་རེད་མཁྱེན་སོང་ངས། ཨ་ནི་ཐུགས་བྱས་དེ་ནི་ནང་ལོགས་སུ་བ་ཏིག་ཏིག་ཏིག་བ་ཆུང་དང་དེ་ཚོ་བྱུག་ས་གཞི་སྤོས་ཀྱིས་བྱུགས་ཤིང་གསུང་མཁན་དེ་རེད། དེ་ས་གཞི་རེད་བ་མེ་དགྲ་ས་གཞི། འོ་དེ་རེད། ཨ་ནི་ཕྱག་གང་ག་ཕྱག་གང་ག་བྱས་ནས་ཕྱག་གཉིས་ཀའི་ལོགས་འབྲུ་ཡོད་པ་བྱས། རེད་བ། ཕྱག་གཉིས་ཀའི་ལོགས་འབྲུ་ཡོད་པ་བྱས་སྟོང་པ་ལ་མ་བཅུ་ཞུས་པ་རེད་བ། སྟོང་པ་ལ་མ་བཅུ་བྱས། དེ་ལམ་སང་མེ་དགྲ་ཕུལ་དུས་ཙམ་པ་ད་ལྟ་དེ་མེ་ཏོག་གི་ཕུལ་ཡས་ཀྱི་སྔགས་དེ། དེ་ཚར་གསུམ་ཙམ་སྐྱོར། དེ་དེ་ཚོ་ལ། འབྲུ་དེ་ལ་ཕུ་རྒྱབ། ཐུགས་གནང་འགྲིག་དེ་ལམ་སང་ཕུལ་དུས་ཙམ་པ་དེ་ནི། ཨོཾ་ན་མོ་བྷ་ག་ཝ་ཏེ་པི་པི་ཀུ་ཏུ་ར་ཛ་ཡ་ཏ་ཏ་ག་ཏ་ཡ་ཨ་ར་ཏི་སམ་ཡ་སོམ་བུ་ཏ་ཏ་ཡ་ཏ་ཨོཾ་པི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 ་སོ་པི་པི་སོ་པི་པི་སོ་པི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 ་ཨང་ག་རི་ན་སོ་ཨོཾ་ན་མོ་བྷ་ག་ཝ་ཏེ་པི་པི་ཀུ་ཏུ་ར་ཛ་ཡ་ཏ་ཏ་ག་ཏ་ཡ་སམ་ཡ་སོམ་བུ་ཏ་ཏ་ཡ་ཏ་ཨོཾ་པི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 ་སོ་པི་པི་སོ་པི་པི་སོ་པི་པི་ཨོཾ་པི་པི་ཨང་ག་རི་ན་སོ། དེ་ཚོ་ལ་ཕུ་ཞིག་རྒྱབ། འོ་འདུག་བྱས་མེ་དགྲ་ཟེར་སོང་ན། བོད་སྐད་ལ་དཀྱིལ་འཁོར་ཟེར་མཁན་སོགས་ཅིག་རེད། དེ་ཡང་ཚུར་བསྒྱུར་སོང་ན་དཀྱིལ་དེ་སྙིང་པོ་ལེན་པ་དང་སྙིང་པོ་དང་འཁོར་དེ་ལེན་པ་ལ་འཇུག་སྙིང་པོ་ལེན་པ་ཟེར་མཁན་སོགས་ཅིག་མཁྱེན་སོང་ངས། མེ་དགྲ་ཟེར་ན། བོད་སྐད་ལ་ཚུར་བསྒྱུར་ན་དཀྱིལ་འཁོར་བྱས། དཀྱིལ་དེ་ག་རེ། ཨ་ནི་སྙིང་པོ་དང་འཁོར་དེ་ལེན་པ་ལ་འཇུག་བྱས་སྙིང་པོ་ལེན་པ་ཟེར་མཁན་སོགས་ཅིག་འོ་འདུག་བྱས། ཨ་ནི་ཕར་ག་ཚོད་ཞིག་ན་འདུག་རང་གི་ལུས་ངག་ཡིད་གསུམ་སྡིག་སྒྲིབ་གང་ག་ཕར་ཆད་ཀྱི་ཡོད་བསམ་བསམ་བྱས། ཨ་ནི་ཚུར་ཚར་གསུམ་བྱས་བྱས། ཨ་ནི་ཚོགས་ཞིང་རྣམས་ཀྱི་སྐུའི་བྱིན་རླབས་གསུང་གི་བྱིན་རླབས་ཐུགས་ཀྱི་བྱིན་རླབས་དེ་སོ་སོར་འཇུག་བྱུང་བསམ་བསམ་བྱས། མཁྱེན་སོང་ངས། ཨ་ནི། ཤིང་མགོན་པོ་ར་ཤུ་ཨོཾ་བཛྲ་བྷུ་མི་ཨཱཿཧཱུྃ་དབང་དེའི་འབྲུ་ཁ་ཤས་ཤིག་འདུག་ཨ་ནི་འདིའི་རྒྱུ། དབང་བྱེད་གསེར་གྱི་ས་གཞི། འབྲུ་ཕར་གང་བླུགས། ཨོཾ་དབང་བྱེད་གསེར་གྱི་ས་གཞི་ཨོཾ་བཛྲ་རི་གི་ཨཱཿཧཱུྃ་ཕྱིའི་ལྕགས་རི་ཁོར་ཡུག་བཀོད་དབུས་སུ་མཐའ་རྩེ་དེ་ནས་འབྲུ་ཕར་གང་འདུག་སེ་བླུགས། ཕྱིའི་ལྕགས་རི་ཁོར་ཡུག་བཀོད་དབུས་སུ། ཨ་ནི་འབྲུ་ཏག་ཏག་གང་ལོང་རིའི་རྒྱལ་པོ་རི་རབ་ཚོམ་བུ་དང་པོ་དེ། མཁྱེན་སོང་ངས། རིའི་རྒྱལ་པོ་རི་རབ། ཨ་ནི་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ཕྱོགས་བཞི་ལ། ཤར་ལུས་འཕགས་པོ་ལྷོ་འཛམ་བུ་ནུབ་བ་ལང་བྱང་སྒྲ་མི་སྙན་ཕྱོགས་བཞི་ལ་འདུག་སེ་བཀོད་ཚོམ་བུ། ད་དེ་ཕྱོགས་མཚམས་དེ་གས་བཀོད་དེ་དེའི་ཟེར་རྙོག་དྲ་ཚ་ཡོད་རེད། ལུས་དང་ལུས་འཕགས། དང་པོ་དེ་དེ་བཀོད་མཚམས་དེ། གཉིས་པ་ཚུར་ཕྱི་འགྲོས་ཀྱང་བཀོད་ཡོད། ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། གཡུ་ལྡན་དང་གཡུ་ལྡན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་དེ་ནི་གླིང་སོ་སོའི་ཁྱད་ནོར། གླིང་སོ་སོ་ལ་ཁྱད་ཆོས་ལྡན་པའི་དངོས་པོ་རེ་རེ་ཡོད་རེད། དེ་ནི་ཤར་ལུས་འཕགས་པོའི་ཁྱད་ནོར་དེ་དེ་རེད། རིན་པོ་ཆེའི་རི་བོ། རིན་པོ་ཆེའི་རི་བོ་ཤར་ལ་བཀོད། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། ད་བྱུང་མ་སོང་ངས་ག་རེ་ཟེར། ག་རེ་ཟེར། རིན་པོ་ཆེའི་རི་བོ། དཔག་བསམ་གྱི་ཤིང་། འདོད་འཇོའི་བ། མ་རྨོས་པའི་ལོ་ཏོག་འོ་གླིང་བཞི་ལ་ཁྱད་ནོར་རེ་རེ་ཡོད་པ་ཆ་ཐུགས་ཆེ། མཁྱེན་སོང་ང་། ད་དེ་ནི་རིན་པོ་ཆེའི་རི་བོ་དཔག་བསམ་འདོད་འཇོའི་བ་མ་རྨོས་པའི་ལོ་ཏོག་དེ་ནི་འཁོར་ལོ་དེ་ཡར་བསྐྱོད། འཁོར་ལོ་དེ་ཡར་བསྐྱོད། ལྷོད་ལྷོད་རུ་བྱས་བྲེལ་བ་གང་ཡོད་མ་ངས་ལ་མ་སྦྱངས་གོ་ཞུ། མེ་དགྲ་བསྲེག་དུས་མགྱོགས་པོ་བྱས་ན་ཡོང་གི་མ་རེད་བ། མགྱོགས་པོ་བྱས་ན་མ་གཏོགས་ཡོང་གི་མ་རེད། ཨ་ནི་འཁོར་ལོ་རིན་པོ་ཆེ་ཚོམ་བུ་ཐུགས་སུ་བཀོད། འཁོར་ལོ་རིན་པོ་ཆེ། དེ་ནི་ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། སྐྱོར་ད། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། ད་དེ་ནས་ཕྱོགས་མཚམས་ལ་གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོའི་བུམ་པ་ཆེ། ད་དེ་ནས་སྒེག་སོགས་ལྷ་མོ་བརྒྱད། གདེངས་མ། ཕྲེང་བ་མ། གླུ་མ། གར་མ། དེ་བརྒྱད་དེ་ཕྱོགས་ལ་བྱས། ད་མཚམས་ལ། མེ་ཏོག་མ། བདོག་སྤོས་མ། སྣང་གསལ་མ། དྲི་ཆབ་མ་བྱས། དེ་ནས་ཉི་མ་ཟླ་བ་གདུགས་རྒྱལ་མཚན་བཀོད་དགོས་རེད་བ། དེ་མ་བཀོད་གོང་ལ་འཁོར་ལོ་དེ་བསྐྱོད། དེ་འདུག་སྐྱོད། ཉི་མ་སོ་སོའི་ད་དེ་གཡོན་ཟེར་བ་རེད། བྱང་ཟེར་བ་རེད། དེ་ཉི་མ། ཟླ་བ། རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ཉི་མ་ལྷོ། ཟླ་བ་བྱང་། དེ་ནི་གདུགས་ཕ་ནང་དེ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་སུ་གསུངས་པ་དེ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དེ་ནི་དབུས་སུ་ལྷ་དང་མི་ཡི་སྟེ་བསྐྱོད། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་དེ་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཁྱད་པར་དུ་ཡང་བླ་མ་རྒྱལ་བ་ཤཱཀྱ་ཐུབ་པའི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་དབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཨ་ནི་མ་ཤམ་དུས་ཙམ་པ་དེ་ཕར་བཞག་ཨི་དམ་གུ་རུ་རཏྣ་མེ་ཏྲཾ་ལ་གང་ནི་དཱ་ཡ་མི་བྱས། ཨོ་ཐུགས་ཆེ། སོ་སོ་ངོས་ལ་བཤམས། སོ་སོ་ངོས་ལ་བཤམས་ཡས་གཅིག་དང་། ཕར་བཤམས་ཡས་ཀྱི་ཚུལ་གཉིས་ཡོད་རེད། ཨ་ནི་ཚུར་བཤམས་དུས་ཙམ་པ་དེ་ནི་ག་རེ་ཟེར་བ་རེད། བྱིན་རླབས་ཚུར་ཞུ་ཡས་ཆེད་དུ་ཚུར་བཤམས་ན་འགྲིག་གི་ཡོད་རེད། མཁྱེན་སོང་ངས། ཨོ་ཐུགས་ཆེ། ད་དེ་ནས་ད་མེ་ཏྲ་རྒྱས་པ་ཐུགས་ཆེ། ད་མེ་ཏྲ་བསགས་དུས་མེ་ཏྲ་བསྡུས་པ་དེ་རེད་བ། ད་སྙན་པོ་ཞུས་བྱས་ཡིན་རེད་བ། སངས་རྒྱས་ཆོས་ཚོགས་མ་དང་སྦྲགས་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་སེམས་བསྐྱེད་རེད། སྐྱབས་འགྲོ་སེམས་བསྐྱེད། དེ་དང་སྦྲགས་བྱས་དེ་ནི་ས་གཞི་སྤོས་བྱུག་མ་དང་སྦྲགས་བྱས་ཚོམ་བུ་བདུན་མ་དེ། རྒྱལ་སྲས་ཆེན་པོ་རྟག་ཏུ་ངུས། ཨ་ནི་དེ་ག་རེ་འཕགས་པ་ཆོས་འཕགས་ལ་ཕུལ་བའི་དེ་ཡིན་གསུང་གི་ཡོད་རེད། འོ། ས་གཞི་སྤོས་བྱུག་མ་དེ། དེ་ཚོམ་བུ་བདུན་རེད། འགའ་ཤས་ཚོམ་བུ་བཀོད་གི་མི་འདུག་བ། ཡིན་གཅིག་མིན་གཅིག་ཚོམ་བུ་བཀོད་དགོས་རེད། མཁྱེན་སོང་། འོ་ད་དེ་ད་མེ་ཏྲ་རྒྱས་པ་དེ་གཅིག་པུ། དེ་ནི་མེ་ཏྲ་བསྡུས་པ་དེ་བསགས་པ་ཡིན་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཨི་དམ་གུ་རུ་རཏྣ་མེ་ཏྲཾ་ལ་གང་ནི་དཱ་ཡ་མི། ཡང་དེ་སྐྱོན་ན་འགྲིག་རེད་དེ། ཡང་མ་སྐྱོན་མི་བྱེད། ད་ག་རང་ཅིག་བྱས་ན་འགྲིག་རེད། རེད། ཚོམ་བུ་མེད། འབྲུ་མང་པོ་བླུག་དགོས་མ་རེད། ཚོམ་བུ་དེ་རི་རབ་གླིང་བཞི་ཟེར་དུས་ཙམ་པ་རི་རབ་གླིང་བཞི་ལམ་སང་བཀོད་ཚར་བ་བྱས། གླིང་བཞི། ཤར་ལུས་འཕགས། ལྷོ་འཛམ་བུ། ནུབ་ཕ་ལང་། བྱང་སྒྲ་མི་སྙན་རེད་བ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིན། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཨི་དམ་གུ་རུ་རཏྣ་མེ་ཏྲཾ་ལ་གང་ནི་དཱ་ཡ་མི། འོ་ཐུགས། མཁྱེན་སོང་ངས། ཡིན་གཅིག་མིན་གཅིག་ལག་པ་ལ་བླངས་བྱས་ཕུལ་དགོས་རེད་མ་གཏོགས། ཕ་གིར་བསྒྲིགས་བཞག་པ་དེ་ཡ། མཆོད་པས་གོ་ཆོད་ཀྱང་མེ་ཏྲ་གོ་མ་ཆོད་གསུངས། དཔེ་ཆའི་ནང་ལ་གསུངས་བཞག་མཁྱེན་སོང་ཨ། སོ་སོ་ལ་མེ་ཏྲ་རུ་དེ་འདྲ་ཡོད་པ་ཡིན་ན་ཐུགས་ཆེ། ཕུལ་དུས་ཙམ་པ་འོ་ཐུགས་སུ་ཕུལ་ན་ཡག་པོ་ཡོད་རེད། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཚང་མ་ཐམས་ཅད་མེ་ཏྲ་དེ་སྟེང་དུ་ཕུལ། འཛོམས་འཛོམས་ལ་སྐྱིད་པོ་ར་མ་བྱུང་བ་དེ་འདྲ་ཡིན་པ་ཡིན་ན་ཡང་། དུ་བ་ཁུག་ཁུག་ཁུག་ཀྱོག་དུ་བ་འཛུལ་བྱས་མེ་ཏྲ་ཅིག་ཕུལ། སྐྱབས་འགྲོ་ཅིག་སྐྱོར་བྱས་ན་ཡག་པོ་ཡོད་རེད། སྙིང་བཟང་དུ་འགྲོ་གི་རེད། མཁྱེན་སོང་ངས། འོ་ཐུགས། ད་མཁྱེན་སོང་ཨ། ད་ག་ཡིན།